ཡི་ཟེར་ལེ་ཡུ་ཤེ་ཡུ། ཧུ་སྐྱིད་པོ་ཟེར་ལེ་ཁེབ་ཤེ་ཡུ། དེ་ལ་བཀྲ་ཤིས་བདེ་ལེགས། ག་ནས་ཕེབས་པ། ང་ནིའུ་ཡོག་ནས་ཡིན། ཨ་ལས། དགོངས་པ་ད་113་བར་དུ་སྐུ་མདུན་གསུང་བ་དེ་ནས་འདི་ལས་ལྷག་པ་ཞིག་བྱས་ཀ་ད་ཧ་ལས་པའི་ཡག་པོ་རེད་བ། ག་དུས་ཡིན་ནའི། མདོ་ལས་ས་ཕྱོགས་གོ་ས་ཞིག་ཡོད་ཞིག་པ་དང་ལྷན་རྒྱས། བར་ན་བཞུགས་མི་ཡུ་རོབ་བྱང་ཐང་ནང་གི་གཙོས་པའི་གཟིགས་མོ་ལྷན་རྒྱས་རྣམས་ཀུན་དགའ་ས། ད་དེ་རིང་བཀའ་ཟུར་ཉེ་ཟུར་གྱི་དུས་གསུམ་དེ། ད་འདི་ནས་གཙོས་པའི་སྤུན་ཟླ་མང་པོ་ཞིག་མཉམ་དུ་ལ་ནི་བོད་གངས་ཅན་ལྗོངས་ཀྱི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་མཇལ་ཁ་གསོལ་རས་གནང་ཡས་ཀྱི་གོ་སྐབས་རག་པ་ཡིན་ཙང་དེ་རིང་ང་ཚོ་ལ་མཇལ་ཁ་སྒུག་བསྡད་ཡོད། ད་ང་ཚོ་དེ་སྐལ་བ་བཟང་པོ་ཞེ་པོ་ཅིག་ཆགས་བསྡད་ཡོད། དེ་རིང་ཉིན་མོ་འདི་ད་ང་ཚོ་དེ་གཙུག་ལག་ཁང་ནང་སྒུག་བསྡད་ཡོད་ཅེས། ད་ནི་བལ་མོ་མང་པོ་འདུག་འདི་ལ་དེ་ལོ་དེ་ཚོ་པར་རྒྱག་ཐུབ་མ་ཐུབ་རེད་ཤག་དེ་ལ་ན་ཡང་འདི་ཆུ་ཁོལ་ཁྱེར་ཐུབ་མ་ཐུབ་རེད་ཤག་ད་དེ་རིང་ང་ནི་ད་དེ་རེད་ཤག་རེད། ང་ཚོ་དེ་མཇལ་ཁ་སྒུག་བསྡད་ཡོད། ད་འདི་ས་ཡི་དེ་ལ་དེ་པར་རྒྱག་མཁན་ཚོགས་པ་ཞིག་འདུག་ཁོ་ཚོ་པར་རྒྱག་ནས་ཐུབ་མ་ཐུབ་རེད་ཟེར། ཁོ་ཚོ་པར་མང་པོ་རྒྱག་ཚར་སོང་། པར་10་20་རྒྱབ་ཚར་སོང་། ད་འདི་མུ་མཐུད་ནས་རྒྱབ་རྒྱབ་སོང་རེད་ཟེར། ང་ཚོ་དེ་མཇལ་ཁ་སྒུག་བསྡད་ཡོད། དེ་ལ་མཇལ་ཁ་མང་པོ་ཕེབས་ཤག་འདུག་ཟེར། ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་ང་ཚོ་སྐྱབས་མགོན་རིན་པོ་ཆེ་ཕོ་བྲང་སྒོ་རྩ་ལ་ཡོད། ད་ལྟ་ང་ཚོ་རང་མཇལ་ཁ་ཚང་མ་ཚར་བྱས་ནས་ཨ་ནི་ད་དེ་རིང་མི་དཔེ་མང་པོ་འདུག་དེ་ལ་མཇལ་ཁ་ཞུ་མཁན། ད་ང་ཚོ་སྐལ་བ་བཟང་པོ་ཞེ་པོ་ཞིག་བྱུང་། ད་དེ་རིང་དངོས་གནས་དྲང་གནས་ཀྱི་ད་ལོ་མང་པོ་ཞེ་པོ་ཅིག་ལ་ཡ་སོ་སོ་གི་རེ་བ་དང་སྨོན་ལམ་ཟེར་ན་ད་དེ་རིང་ལས་ལྷག་ཙམ་སྐལ་བ་བཟང་པོ་ཞིག་བྱུང་ནས་ཡིན་རྒྱུ་ཟེར་ན་འགྲིག་གི་ཡོད། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་ཨ་ནི་རྗེ་རིན་པོ་ཆེ་ཁ་ཡག་པོ་རག་སོང་། ཨ་ནི་དེ་རིང་མི་མང་པོ་འདུག་དེ་ལ་ང་གཉིས་དེ་མཇལ་ཁ་རག་བྱས་ནས་ད་དེ་གཙུག་ལག་ཁང་ནང་ལོགས་ལ་མཇལ་ཁ་ཞིག་བྱས་ཡིན། ད་དེ་རིང་དངོས་གནས་དྲང་གནས་སྐལ་བ་བཟང་པོ་ཞེ་པོ་ཅིག་བྱུང་། འདི་ནི་མ་ཁ་ཤས་བརྟན་བཞུགས་ཀྱི་གྲ་སྒྲིག་བྱས་བསྡད་འདུག་ཤིང་རྟ་ཆེན་པོའི་གཞུང་གི་དོན་རྣམས་ལ་ཐོས་བསམ་སྒོམ་སྦྱིན་པ་ལ་རྡོ་རྗེ་སློབ་དཔོན་ས་ནི་ལམ། ད་ང་ཚོ་དེ་གཙུག་ལག་ཁང་ལ་གང་ནས་སྐོར་ར་ཞིག་འགྲོ་གི་ཡོད། ནི་ད་དེ་རིང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་དཔེ་ཡག་པོ་རག་སོང་། ད་ང་ཚོ་དེ་མཇལ་ཁ་ཚར་ནས་མི་ཚང་མ་དེ་པར་རྒྱག་ད་དེ་ཞུ་དེ་ཤ་ཁ། མཇལ་ཁ་ག་འདྲས་བྱུང་སོང་ཇོ། མཇལ་ཁ་ག་འདྲས་བྱུང་སོང་། མཇལ་ཁ་ག་འདྲས་བྱུང་སོང་། མཇལ་ཁ་དཔེ་ཡག་པོ་བྱུང་། མཇལ་ཁ་དཔེ་ཡག་པོ་བྱུང་། བསམ་པ་ནང་བཞིན་བྱུང་སོང་། ད་དགའ་བ་བསམ་པ་དང་། བཀྲ་ཤིས་བདེ་ལེགས། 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 མཇལ་ཁ་ག་འདྲས་བྱུང་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་མཇལ་ཁ་ག་འདྲས་བྱུང་སོང་། མཇལ་ཁ་དཔེ་མ་སྤུས་གཙང་ཧ་ལས། ཚོར་སྣང་ཅིག་གསུངས་དང་། ཧ་ལས་པའི་མཇལ་ཁ་ཡག་པོ་བྱུང་སོང་། ད་ལན་གོ་སྐབས་འདི་འདྲའི་རེད་བ། ད་ཧ་ལམ་ང་ཚོ་སློབ་ཟུར་དེ་ཚོ་འདི་འདྲའི་འཛོམས་པ་རེད་བ། གོ་སྐབས་བཟང་པོ་འདི་ད་ནམ་ཡང་རག་ཁག་པོ་རེད་བསམ་གྱི་འདུག་ང་རང་བསམ། ད་རེས་མཇལ་ཁ་ནང་ལོགས་དམ་བཅའ་འདྲ་བོ་ག་རེ་ཞུས། ཨོ་ད་འདི་གོང་དུ་ང་རང་འདི་དམ་བཅའ་འདྲ་བོ་ད་འདི་ཞུ་ཐུབ་མ་སོང་། སྐུ་ཚེ་རིང་པོ་ཞུ་ཡ་ཆེད་དུ་རོ། ལགས་སོ་ལགས་སོ། དམ་བཅའ་ཁྱེད་རང་གི་ཕ་གི་སྐུ་མདུན་ད་དགུང་ལོ་ད་དགོངས་པ་ད་113་བར་དུ་སྐུ་མདུན་གསུང་བ་རེད་ན་འདི་ལས་ལྷག་པ་ ཞུ་ཐུབ་ཡ་གི། ཞུ་ཐུབ་ཡ་གི་ང་ཚོ་སྨོན་ལམ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་ལ་བཀྲ་ཤིས་བདེ་ལེགས། ག་ནས་ཕེབས་པ། ང་ནིའུ་ཡོག་ནས་ཡིན། ཨ་ལས། མཇལ་ཁ་ག་འདྲ་བྱུང་སོང་། མཇལ་ཁ། མཇལ་ཁ་དཔེ་ཡག་པོ་བྱུང་སོང་། རོ། ང་ཚོ་དངོས་གནས་ང་རང་ཚོ་ད་སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་བྱས་ནས་དཔེ་དགའ་པོ་བྱུང་། ག་ལ་ད། ཚོར་སྣང་དེ་མ་འདྲ་བ་ཞིག་འདུག་ཚོར་སྣང་དེ་མ་འདྲ་བ། ཚོར་སྣང་མ་ད་བཤད་མ་ཐུབ་པ་ཅིག་རེད་རེད་རེད། ལགས་སོ། ཐུགས་རྗེ་གནང་། རྟེན་འབྲེལ་ཞུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མཇལ་ཁ་ག་འདྲ་བྱུང་སོང་། མཇལ་ཁ་ཡག་པོ་རག་སོང་། ཧེ་ལས་ཡག་པོ་བྱུང་སོང་། ལགས་སོ་ལགས་སོ། རྣམ་ལྷན་རྒྱས། ད་འདི་ནས་མར་ང་ཚོ་དེ་འདྲའི་མཇལ་ཁ་ཞུ་མཁན་མང་ཆེ་བ་ཞིག་དེ་ནས་མར་ཕེབས་ཚར་ཤག་ཨ་ནི་དེ་ལ་ཡ་ད་ང་ཚོ་ཅི་ད་མི་མང་པོ་བྱས། ཨ་ནི་ལས་སླ་བོ་ཅིག་དེ་འདྲའི་འདི་དེ་ལས་ཞེ་དྲག་ད་བྱུང་མ་རེད་བ། ད་ང་ཡིན་པ་ཡིན་ན་ད་ཅིག་སོ་སོ་གང་ཐུབ་ཐུབ་བྱས་ནས་ལས་ཀ་གི་མཉམ་དུ་ལ་ཅིག་ཡར་མར་ཅིག་ད་ག་གར་སོང་རེད། སྐྱོ་བོ་དེ་འདྲའི་གི་རིགས་ལ་ཡ་ཅིག་གང་ཐུབ་ཅི་ཐུབ་ཀྱི་སོ་སོ་ནུས་པ་ལ་བབས་པའི་དེ་འདྲའི་གང་བྱས་ཡོད་པ་དེ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་གང་ཐུབ་ཐུབ་ཡ་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། སྐྱབས་མགོན་ཆ་ཚང་ཐུགས་དགྱེས་པོ་ཆེན་པོ་གནང་ནས་འདི་གི་སྒྲོལ་མ་སྐུ་དེ་མངོན་གསལ་བྱས་ནས་གནང་སོང་། ད་འདི་ལས་ལྷག་ཅིག་ག་སོང་འདུག་དངོས་གནས་དྲང་གནས་ད་མི་ཚེ་ནང་ལ་ཡོང་ཡོད་ཡ་ཡོད་ཀྱི་མ་རེད་བསམ་གྱི་འདུག་ལ། ཨ་ནི་སོ་སོ་མི་ཚེ་ནང་ལ་ག་སོང་ཞེ་པོ་ཅིག་བསམ་གྱི་ཡོད། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་ཡར་མཇལ་ཡོང་དུས་ཙམ་པ་ལ་ཅིག་སེམས་དགའ་སྐྱོ་གཉིས་ཀ་འདྲ་བོ་ཞིག་སླེབས་ནས་ལས་སླ་བོ་བྱས་ཞུ་ཐུབ་ཡ་ཞིག་མི་འདུག་ཡིན་པས་ན་ད་ཕེབས་ཚེ་ཨ་ཙི་རྒྱབ་བྱས་ནས་ཞུ་ཐུབ་ཐུབ་བྱས་ནས་ཡར་དེ་ཞུས་པ་ཡིན། ཡག་པོ་བྱུང་སོང་དེ་རེད། ད་དེ་རིང་གི་མཇལ་ཁ་མཉམ་དུ་ཞུ་མཁན་དཔེ་མི་མང་པོ་འདུག་དེ་ཀྱང་དེ་རིང་མཇལ་ཁ་དཔེ་ཡག་པོ་རག་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མཇལ་ཁ་ག་འདྲ་བྱུང་སོང་། མཇལ་ཁ་ད་ཧ་ལས་པ་ཡག་པོ་རེད་བ། ག་དུས་ཡིན་ནའི་སྐུ་མདུན་མཇལ་བ་ཙམ་གྱིས་ང་རང་ཚོའི་ག་རེ་ཟེར་དགོས་རེད། སེམས་ནང་གི་བདེ་སྐྱིད་ཟེར་ནམ་རྒྱུན་ལབ་བསྡད་པ་དེ་རག་གི་ཡོད་རེད། རེད་རེད། ད་ཡིན་ན་འདི་ག་ཚོད་ཐུབ་ཀྱི་ཡོད་མེད་དེ་ང་རང་སོ་སོ་རང་ལས་ཀྱི་འདུག་བ། རེད་རེད་རེད། ཧ་ལས་པ་ཡག་པོ་བྱུང་སོང་། དེ་རིང་མི་མང་པོ་འདུག་བ་ར། མི་ཞེ་དྲག་ཡང་མང་པོ་འདུག་མང་པོ་འདུག་བ། མཇལ་ཁ་ལྷོད་ལྷོད་དཔེ་བྱུང་སོང་། དཔེ་རྒྱབ་ལོགས་ནས་སྐོར་ར་རྒྱག་ཡར་འགྲོ་དུས་ཨ་ནི་ལྷོད་ལྷོད་མཇལ་ཡས་རག་གི་འདུག་བ། ཨ་ཡ་བྱས་ཙང་ཨོ། རེད་རེད་རེད། ཨ་ནི་ཕྱི་རྒྱལ་ཁ་ཤས་འདུག་བོད་པ་ཡ་ཁ་ཤས་ད་ལྟ་ཁ་ཤས་ཟེར་ནས་འདྲ་མི་འདྲ་ནི་རེད། རེད་རེད། ད་གལ་ཆེ་ཤོས་དེ་ང་ཌལ་ཧོ་སིའི་སློབ་གྲྭ། ཨ་ལེ་ལེ་ལེ། ད་དེ་གའི་བརྟན་བཞུགས་ཕུལ་གི་ཡོད་རེད་པ། དེ་གི་ཕྱི་རྒྱལ་ནས་ཡོང་མཁན་གྱི་ཨ་ནི་ཌལ་ཧོ་སིའི་སློབ་ཕྲུག་ཟུར་པ་དེ་ཚོ་མཇལ་ཁ་དེ་རིང་དམིགས་བསལ་གནང་སོང་ཨ། ཨ་ལེ་ལེ། དེ་བཞིན་ལ་དེ་རེད་ཞུ་ཡ་དེ་ག་རེད་བུ་གའི་ཕྱི་རྒྱལ་ག་ཡིན་ནི། མེད་མེད་ང་ཌལ་ཧོ་སི་སློབ་གྲྭའི་སློབ་ཕྲུག་རེད་པ། ཨ་ལེ་ལེ་ལེ། འདི་གི་ཌལ་ཧོ་སི་སློབ་ཕྲུག་རང་གི་མིང་ཐོག་ནས་ང་ཚོ་མཇལ་ཁ་བཅར་ཡིན་དེ་རིང་། ང་ཚོ་སུད་སི་ནས་ཡིན་པ། ལགས་སོ་ལགས་སོ་ལགས་སོ། མཇལ་ཁ་དཔེ་ཡག་པོ་རེད། བྱས་ཙང་དཔེ་ཡག་པོ་རེད། རེད་རེད་རེད། ལགས་སོ་རྒྱལ་ཁབ་མང་པོ་ནས་སླེབས་ཤག་ལགས་སོ་ལགས་སོ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།